འོ་ལགས་སོ། ད་ང་རྒན་ལགས་འདི་ནས་འགོ་བཙུགས་ཚར་ཡིན། ད་འདི་ནས་སྒྲ་འཇུག་བྱེད་ཡ་འགོ་བཙུགས་ཚར་ཡིན། ཨ་ནི་སློབ་ཕྲུག་ཚོ་དེ། ང་ཚོ་འཛིན་གྲྭ་འདིའི་དུས་ཚོད་སྒང་ལ་འཛིན་གྲྭ་རང་དུས་ཚོད་གནང་རོགས་གནང་། རེད་བ། ལགས་སོ། ད་སློབ་ཕྲུག་ཚང་མ་ལོག་ལ། སྔོན་འགྲོ། མ་ག་དགོངས་དག་འཛིན་གྲྭ་དང་པོ་ང་། འཛིན་གྲྭ་དང་པོ་ང་གིས་སློབ་ཕྲུག་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་། ལའོ། རྒན་ལགས་སྐད་གོ་མི་འདུག་རབ་བཟང་རྒན་ལགས་སྐད་གོ་གི་འདུག་པས། རབ་བཟང་ཁྱེད་རང་དྲ་རྒྱ་ཡག་སྐད་གོ་གི་འདུག་པས། ཁྱེད་རང་དྲ་རྒྱ་ཡག་པོ་ཞེ་དྲག་མེད་པ་འདྲ། སྐད་ཞེ་དྲག་ཆུང་ཆུང་འདུག་ད། འོ་ལགས་སོ། ད་ང་ཚོ་འདི་ཁ་སང་ང་ཚོ་ར་མགོ་12་རེད་བ། ར་མགོ་12་འདི་འགོ་བཙུགས་པ་རེད། ར་མགོ་12་ང་ཚོ་སྦྱངས་པ་རེད། ད་འདི་ནས་མུ་མཐུད་འགྲོ་གི་ད། ཁ་སང་ར་མགོ་12་ནང་ག་རེ་རེད་ཟེར་ལབ་ན། ཨ་ནི་ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ་ཞེས་བཤད། ད་འདི་ང་ཚོ་ཁ་སང་སྦྱངས་པ་རེད་ར་བ། ཁ་སང་ར་མགོ་12་ཟེར་ག་རེ་ཡིན་ལབ་ན། གསལ་བྱེད་30་ཡོད་པའི་ནང་ལོགས་ནས་ཀ་ཁ་ག་མ་ཀ་ག་ང་ཇ་ཉ། ཉ་བཅས། ད་ཏ་བཅས། ད་ན་བ་མ་ཙ་ཛ་ལ། ཨ་ནི་འདིའི་སྒང་ལ་མགོ་ལ། འདིའི་སྒང་ལ་ར་ཡོད་ཙང་ཨ་ནི་ར་མགོ་ཟེར། ད་ར་མགོ་འདི་12་མ་གཏོགས་གཞན་པ་གསལ་བྱེད་30་ཆ་ཚང་ལ་ར་མགོ་ལབ་ཀྱི་ཡོད་མ་རེད། ར་མགོ་འགྲོ་གི་ཡོད་མ་རེད། ར་འདི་སྒང་ལ་སླེབས་ཀྱི་ཡོད་མ་རེད། བྱས་ཙང་འདི་12་ཡོད་ཙང་དེ་ལ་ར་མགོ་12་ཟེར། ད་འདི་ཁ་སང་སྦྱངས་ཚར་དང་ར་བ། ཁ་སང་སྦྱངས་ཚར་རེད། ད་ཡིན་ན་ང་སློབ་ཕྲུག་གཅིག་སློབ་ཕྲུག་གཅིག་གཉིས་ཅིག་ང་ཀློག་བཅུག་གི་ཡིན། ད་འདི་ནང་ལ་དང་པོ་འདི་སུ་ཀློག་བཅུག་ལ་འདི་ཡིན་ད། ཨོ་རེད། དང་པོ་འདི་འདི་ཡིན་ད། རོ་བར་ཡིན་ད། རོ་བར། 615། རོ་བར། རོ་བར་རྒན་ལགས་མཉམ་དུ་གཅིག་ཀློག་དང་། ང་ཚོ་སློབ་ཕྲུག་གཞན་པ་ཚང་མ་བྲིས་ཚར་བ་ཐེངས་མ་གཅིག་ལ་ང་ཚོ་བསྐྱར་སྦྱོང་ཡིན་ད། ཡ་རོ་བར་ཀློག་རོགས་གནང་། ཡིན་ད། ར་མགོ་ཨོ་ར་མགོ་ཨོ་ཀློག་དང་ར། ཨོ། ར། མོ། ར་མ། ག་ན་རོ། ག། ག་ན་རོ་གོ། ཨོ་ར་མགོ་ར་མགོ་ར་མགོ་བའོ། ཙ། ཚ། བའོ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། ཨ་ནི། གའོ། གའོ། བའོ་ག། གའོ། གའོ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ར་མགོ་ར་མགོ་ 12། 12། ཨོ་ད་ཀློག་ཡིན་ད། ཁ། ཁ་ར་བཏགས་ཁ། མ་རེད་མ་རེད། ར་དེ་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཁ། ར་ཁ་བཏགས་ཁ། ཡག་པོ། ར་ཁ་བཏགས་ང་། མ་རེད་མ་རེད། ར་ང་བཏགས་རྔ། ར་ང་བཏགས་རྔ། ནི། ར་ཅ་བཏགས་རྕ། ཡག་པོ། རྒན་ལགས་འདི་དམར་པོ་འདི་འགྲོ་གི་རེད་ད། ཁྱེད་རང་འགྲིག་སོང་ན་རྒན་ལགས་མུ་མཐུད་གཞན་པ་རྒན་ལགས་རོགས་པ་བྱེད་ཀྱི་ད། ད་འདི། ར་ཡ་བཏགས་རྱ། ར། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ཏ་ར་བཏགས་རྟ། སྒང་ལ་ར་དང་ར་དེ་ངས་ར་ཏ་བཏགས་རྟ། རྟ། ཡག་པོ། དེ་ནས། ར་ད་བཏགས་རྡ། ར་ཏ་བཏགས་རྔ། ར་ན་བཏགས་རྣ། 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 དེ་ནས། ར། ར་བ་བཏགས་རྦ། ཡག་པོ། ར་མ་བཏགས་རྨ། ཡག་པོ། ར་ཙ་བཏགས་རྩ། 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 དེ་ནས། ར། ར་ཛ་བཏགས། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡ་ད་གཅིག་འགྲིག་པ་བྱས། ད་དེ་ནི་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་གཅིག་ཀློག་རོགས་གནང་། ང་ཕྲུ་གུ་གསུམ་ཀློག་བཅུག་གི་ཡིན་ད། ད་ཕྲུ་གུ་གསུམ་ཀློག་ན་སློབ་ཕྲུག་གཞན་པ་ཚང་མ་བསྐྱར་སྦྱོང་སླེབས་ཀྱི་རེད་བ། བསོད་ནམས་ཆོས་འཛོམས་ཡིན་ད། ད་ར། རོ་བར། མ། ཁ་ན་རོ་ཁོ། ཨོ་ཧོ། བའོ། བའོ། ཨ་མེ་བ། ཅ། བའོ་རེད་ད། བའོ་ཅ། ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། ཨ་ནི། ག་ས་གི་གུ་སི། མ་རེད་མེད། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་མགོ། ར་མགོ་12། ཨོ་ཡ། དེ་ནས། ར་ཀ་བཏགས་རྐ། ཨ་ཧ། ར་ག་བཏགས་རྒ། ར་ང་བཏགས་རྔ། དཔེ་ཡག་པོ། ར་ཆ་བཏགས་རཆ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ཐ་བཏགས་རཐ། དཔེ་ཡག་པོ། ར་ན་བཏགས་རྣ། དཔེ་ཡག་པོ། ར་ཕ་བཏགས་རཕ། དཔེ་ཡག་པོ། ར་མ་བཏགས་རྨ། དཔེ་ཡག་པོ། ར་ཙ་བཏགས་རྩ། ར་ཟ་བཏགས་རྫ། ཨོ་ད་བསོད་ནམས་དཔེ་ཡག་པོ་ཀློག་སོང་། ད་དེ་ནས་འདི་ཡིན་ད། བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་ཡིན་ད། བསྟན་འཛིན་དཔལ་ལྡན་ཞིག་ཀློག་ཡ། ད་འདི་མཇུག་ལ་ང་དེ་རིང་སློབ་ཚན་མར་འགྲོ་གི་ཡིན། བསྟན་འཛིན་དཔལ་ལྡན་ཡིན་ད། ད་སློབ་ཕྲུག་ཁྱེད་ཚོ་གསུམ་ལ་གོ་སྐབས་དམིགས་བསལ་ཕུལ་ཡོད་རེད། དོ་སྣང་དམིགས་བསལ་གནང་རོགས་གནང་། ད་དང་པོ་དེ་འགྲོ་ག་ར་མ་རེད། ཨོ་ར་ཨེ་ནི། མའོ་ད་ན་རོ་དོ། མའོ་ད་དུ་བས་མའོ་ག་འདུག་མའོ་ག་ན་རོ་གོ། མའོ་ག་ན་རོ་གོ། གའོ་ཅ་ཞབས་ཀྱུ་གཅོ། གའོ་ཉ་གི་གུ་ཉི་ཞ་གཉིས། ཨོ་ཧོ། ར་མགོ། ར་མགོ། ར་མགོ་12། ཨོ་ད་ཡིན་ད། ད་ཀློག་ཡ་ཡིན་ད། ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར་ཀ་བཏགས་རྐ་འགྲོ་ཚར་ཡིན་པ། ར་ཀ་བཏགས་རྐ། དཔེ་ཡག་པོ། ར་ང་བཏགས་རྔ། ར་ཇ་བཏགས་རྗ། དཔེ་ཡག་པོ། ར་ཉ་གི། ཨོ་འགྲིག་སོང་། ར་ཉ་བཏགས་རྙ། ར་ཉ་བཏགས་རྙ། དེ་ནས། ར་ཏ་བཏགས་རྟ། དཔེ་ཡག་པོ། ར་ཐ་བཏགས་རཐ། ར་ན་བཏགས་རྣ། དཔེ་ཡག་པོ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཆ་བཏགས་རཆ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཇ་བཏགས་རྗ། ཨོ་ཡ། ད་འགྲིག་སོང་། ད་སློབ་ཕྲུག་གཞན་པ་ཚང་མ་ལ་དམིགས་བསལ་དུས་ཚོད་གོ་སྐབས་མེད་པ་བྱས། ར་མགོ་12་ད་ལྟ་སློབ་ཕྲུག་གསུམ་གྱིས་བསྐྱར་སྦྱོང་བྱས་པ་ནང་བཞིན་ཁ་སང་བསླབས་ཚར་བ་རེད། ད་དེ་རིང་ང་ཚོ་མར་འགྲོ་ཡ་ད། ད་དེ་རིང་འདིར་ད་སློབ་ཕྲུག་ཚོ། ད་འདི་ཨོ་རེད། འདི་ག་རེད། འདི་རེད། ད་འདི་རྔ་ཟེར་བ། ར་ང་བཏགས་རྔ། ད་ར་མགོ་12་ནང་གཅིག་ར་ང་བཏགས་རྔ་རེད་བ། ད་སློབ་ཕྲུག་ཁྱེད་ཚོ་འདི་བྲིས་ཡ་ད་དེ། ར་ང་བཏགས་རྔ་ཟེར་བ། ང་འ་བཏགས་འུ་འདི་ཡི་གེ་འདི་བྲིས་ཡ་རེད། རི་མོ་དམིགས་བསལ་བྲིས་དགོས་ཀྱི་མ་རེད། ད་རི་མོ་དེ་ཧ་གོ་བ་བྱས་ནས་རེད་བ། ཀློག་དེབ་ནང་ལ་ཡང་ད་ག་རང་ཡོད་རེད། ཁྱེད་ཚོ་སློབ་ཕྲུག་ཚང་མ་འདི་བྲིས་ཡ་རེད། ད་སློབ་ཕྲུག་བྲིས་ཚར་ཡིན་ན་བྲིས་ཚར་ཡིན་གསུང་དགོས། ད་ཡིག་གཟུགས་ཡག་པོ་བྲིས་གནང་རོགས་གནང་། དུས་ཚོད་ཡོད་རེད། ར་ང་བཏགས་རྔ་ཟེར་དེ་ང་ཚོ་ལབ་ཀྱི་ཡོད་རེད། རེད་བ། ད་ལྟ་དགོན་པ་དང་ང་ཚོ་ཞབས་བརྟན་བྱེད་དུས་རྔ་རྡུང་གི་འདུག་བ། ལྡིང་ལྡིང་ལྡིང་ཟེར། འོ་ད་འདི་རྔ་ཟེར་གྱི་རེད། ཡང་ང་ཚོ་གཞས་འཁྲབ་དུས་སྒོར་གཞས་འཁྲབ་དུས་ལྡིང་ལྡིང་ལྡིང་ཟེར། འོ་ད་འདི་རྔ་ག་རེ་ནི་ཁྱད་པར་ཡོད་མ། དེ་དག་ཆ་དེ་ར་ང་བཏགས་རྔ་ཟེར་ལབ་ཀྱི་ཡོད་རེད། འོ་ད་སློབ་ཕྲུག་ཁྱེད་ཚོ་དང་པོ་བྲིས་རོགས་གནང་། འོ་ད་སློབ་ཕྲུག་ཚང་མས་དེ་བྲིས་རོགས་གནང་། གལ་སྲིད་བྲིས་ཚར་སོང་ན་ཨ་ནི་མིང་ལ་ནི་ཁྱེད་ལ་ང་ག་ས་བསྟན་འཛིན་ཡིན་བྲིས་ཚར་ཡིན་ཟེར། ཡང་མིན་ན་ང་རབ་བཟང་ཡིན་ཁྱེད་ལ་བྲིས་ཚར་ཡིན་ལབ་ན་ཁྱེད་ལ་ཀློག་བཅུག་གི་རེད་བ། འོ་ད་དེ་ནི་འདི་ཞིག་ཡིན། སློབ་ཕྲུག་ཚོ་ཡིག་གཟུགས་ཡག་པོ་བྲིས་རོགས་གནང་། ད་པོ་ཞིག་བྲིས་ཡ་མ་རེད། ལྷོད་ལྷོད་བྱས་ནས་ཡིག་གཟུགས་ཡག་པོ་མགོ་ཚོས་ཡ། འོ་དེ་ཡག་པོ་བྲིས་རོགས་གནང་ཞུ་ཡ་ཡིན། རྒན་ལགས་ང་ཚར་སོང་། ཨོ་ཡ་དེ་ཚེ་འཕེལ་རེད་ཤག་ཚེ་འཕེལ་ཀློག་རོགས་གནང་། ལགས་སོ་ལགས་སོ། རྒན་ལགས་ང་ཚར། ཨོ་ད་ཚེ་འཕེལ་ཀློག་རོགས་གནང་། དང་པོ་ཚེ་འཕེལ་ཡིན་ད། ར་ང་བཏགས་རྔ། ར་ང་བཏགས་རྔ། འ་འོག་ཏ་གི་གུ་ཏི། ར་ཞ་བཏགས་རྷ། གི་གུ་ཧྲི་ང་ཧྲིང་། པ། ཞ་གི་གུ་ཧྲི་ག་ཧྲིག་ར་འགྲེང་བུ་རི་ག་རིག་ར་ཞ་བཏགས་མ་བཏགས་ར། ར་ཉ་བཏགས་རྙ། གི་གུ་རྙི་ང་རྙིང་། པ། ཞ་གི་གུ་ཧྲི་ག་ཧྲིག་ར་འགྲེང་བུ་རི་ག་རིག་ད་ཆ་ཚང་ཀློག་ན། རྔ་དེ་རྙིང་པ་རེད། ཨོ་ལྔ་འདི་རྙིང་པ་ཞིག་རེད། ད་རྙིང་པ་ཟེར་དུས་མ་ལ་ང་ཚོ་འདིར་ཟེར་གི་ར། དུག་ལོག་གསར་བ་དུག་ལོག་རྙིང་པ་ཟེར་གི་རེད་བ། རེད་བ། དེ་ནང་བཞིན་ཁ་ལག་གསར་བ་ཁ་ལག་རྙིང་པ་ཟེར་བ། རྙིང་པ་ཟེར་དེ་རེད་བ། བེད་སྤྱོད་བཏང་ཚར་ན་རྙིང་པ་ཆགས་རེད་བ། ད་དེ་ལྔ་འདི་རྙིང་པ་ཞིག་ལྔ་འདི་སྔས་མ་སྔས་མ་ག་ཅིག་རེད་བཞག་ལ། ལྔ་འདི་རྙིང་པ་ཞིག་རེད། ཨོ་ལགས་སོ། ད་ད་ལྟ་ཁ་ཐུག་ལ་ལབ་ཡོད་ད། ལགས་སོ། ད་ག་ས་ཚེ་འཕེལ་འགྲིག་སོང་། ད་རབ་བཟང་ཀློག་རོགས་གནང་། རབ་བཟང་དྲི་ཟ་ཀློག་རོགས་གནང་། ར་ང་བཏགས་རྔ། ར་ང་བཏགས་རྔ། འ་འོག་ད་གི་གུ་དྷི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ལྔ་འདི་རྙིང་པ་ཞིག་རེད། ཨོ་ལགས་སོ། ད་འདི་ཚར་སོང་ལབ་མཁན་སུ་རེད། ད་ལྟ་ཀུན་གསལ་རེད། རབ་གསལ་རེད། རྒན་ལགས་ང་ཚར་སོང་། རྒན་ལགས་ང་ཚར་སོང་། ད་ཏོག་ཙམ། ཨོ་རེད། ད་དང་པོ་ཏོག་ཙམ་སྐར་མ་གཅིག་ཞུ་ཨ། ད་ལྟ་འདི་བྲིས་ཚར་མཁན་འདི་སྐར་མ་གཅིག་ཞུ་ཨ། ད་ལྟ་འདི་ད་ལྟ། ཨོ་རེད། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ། ཨོ་རེད། ད་འདི་བྲིས་ཚར་མཁན་འདི་ཚོ་ར། བྲིས་ཚར་མཁན་ད་ལྟ་ལག་པ་ཟུར་ལ་གཅིག་བཞག་རོགས་གནང་། ཁ་སང་སྔོན་མ་ལག་པ་བརྐྱང་གི་ཡོད་བ། ད་ལྟ་བྲིས་མ་ཚར་མཁན་ལ་སྟོན་དགོས་དུས་ཟུར་ལ་ལག་པ་ཞིག་ད་ཀློག་ཚར་མཁན་མི་དགོས། ད་ལྟ་སྐུ་ཁ་སང་ཚེ་འཕེལ་བྱེད་མི་དགོས། རབ་བཟང་བྱེད་མི་དགོས། ཚེ་འཕེལ་དང་རབ་གསལ་གཉིས་ཚར་ཚར་བ། དེ་མི་དགོས་བྱས་སློབ་ཕྲུག་གཞན་པ་ཚོ་བཞག་རོགས་གནང་། ཨོ་ཡ། ད་ཏོག་ཙམ་བལྟས་ཨ། ད་འདི་ཁྱེད་ལ་ཏོག་ཙམ་བྱེད་དོ་བ། ཨོ་ད་དང་པོ་དེ་ཆོས་དབྱིངས་བསོད་ནམས་ཡིན། ད་དང་པོ་བྱས། གཉིས་པ་དེ་ཚེ་སྐྱིད་བྱས། ཁྱད་པར་ཡོད་མ་རེད། སློབ་ཕྲུག་ཚང་མ་གོ་ག་ར་གོ་ར་ཡང་ཁྱེད་ལ་འདི་བྱེད་ཀྱི་འདུག་བ། ཨོ་ཡ། ད་ལྟ་སློབ་ཕྲུག་ཚང་མ་འདུག་བཞག་རོགས་གནང་རེད་བ། དེ་མཇུག་ལ་དཔེ་ཡག་པོ་འདུག་ཨོ་དཔལ་ལྡན། ཨོ་ད་སློབ་ཕྲུག་ཚོ་འདུག་བྲིས་རོགས་གནང་། སྨོན་ལམ་ཡིན་ན་འདི་བཞག་རོགས་གནང་ར། ཨོ་ཡ། ད་ང་ཀློག་བཅུག་གི་ཡིན་ད། ད་ང་ཀློག་བཅུག་གི་ཡིན་ད། ཨོ་ལགས་སོ། ད་དང་པོ་འདི་འདི་རེད་ཤག་ད་ལྟ་དང་པོ་འདི་ནང་ལོགས་ནས་འདི་རེད་ཤག་ཨ་ལས་ཆོས་དབྱིངས་བསོད་ནམས་ཀློག་རོགས་གནང་། ཁྱད་པར་མི་འདུག་ཆོས་དབྱིངས་བསོད་ནམས་སྔོན་ཀློག་རོགས་གནང་། སློབ་ཕྲུག་ཚང་མར་མིང་སླེབས་ཀྱི་ད། ཀློག་དང་། ཆོས་དབྱིངས་བསོད་ནམས། ར་ང་བཏགས་རྔ། རྒན་ལགས། ར་ང་བཏགས་རྔ། ར་ང་བཏགས་རྔ། འ་འོག་ད་གི་གུ་དྷི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ཨ་ནི། ལྔ་འདི། ལྔ་འདི་རྙིང་པ་ཞིག་རེད། ཨོ་ལྔ་འདི་རྙིང་པ་ཞིག་རེད། ལགས་སོ། ལྔ་འདི་རེད་བ། རྙིང་པ་ཟེར་དུས་མ་ལ། ཁ་ལག་གསར་བ་རྙིང་པ། དུག་ལོག་གསར་བ་རྙིང་པ་ལ་ཞིང་དེ་ཅ་ལག་རེད་བ། ཅ་ལག་དེ་བེད་སྤྱོད་བཏང་ན་རྙིང་པ་ཆགས་འགྲོ། ད་ལྟ་འདི་རྙིང་པ་རེད་ཤག་ད་ཡང་གཞུག་མ་གསར་བ་རེད་ཟེར་ན་ལྔ་འདི་གསར་པ་རེད་ཤག་ད་ལྔ་ཟེར་དེ་ཅ་ལག་འདི་ལ་གོ་དགོས་རེད་ད། ལགས་སོ། ཆོས་དབྱིངས་བསོད་ནམས་འགྲིག་སོང་། ད་དེ་ནས་གཉིས་པ་དེ་ཚེ་སྐྱིད་ཀློག་རོགས་གནང་། ཚེ་སྐྱིད་ཀློག་རོགས་གནང་། ར་ང་བཏགས་རྔ། ར་ང་བཏགས་རྔ། འ་འོག་ད་གི་གུ་དྷི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ལྔ་འདི་རྙིང་པ་ཞིག་རེད། ཨོ་ལགས་སོ། ལྔ་ཟེར་འདི་རེད། ཅ་ལག་འདི་ཞིག་འདུག་ཨ། ང་ཚོ་ལྡིང་ལྡིང་ལྡིང་རྡུང་ཡས་ཆོད་རེད་བ། འདི་ཁོ་རང་ལ་ལྔ་ལབ་ཀྱི་ད། དག་ཆ་འདི་རེད། ད་ལྔ་འདི་རྙིང་པ་རེད་ཤག་ཟེར་བ། སྔོན་མ་སྔོན་མ་བེད་སྤྱོད་མང་པོ་བྱས་ཚར་ཆོག་རེད་ཤག་ལགས་སོ། ཚེ་སྐྱིད་འགྲིག་སོང་། ད་དེ་ཚོ་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཡིན་ད། བསོད་ནམས་ཆོས་འཛོམས་ཡིན་ད། ར་ང་བཏགས་རྔ། ར་ང་བཏགས་རྔ། ཨ་ནི། ས། འ་འོག་མ་རེད་མ་རེད། འ་འོག་ད་གི་གུ་དྷི། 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 ར་ཉ་བཏགས་རྙ། ཉ་གི་གུ་རྙི། ང་རྙིང་། ཨོ་ཧོ། པ། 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 ཨ་ནི། ཞ་གི་གུ་ཞི་ག་ཞིག་ཨོ་ཧོ། ནི། ར་འགྲེང་བུ་རེ་ད་རེད། ཨོ་ཧོ། ལྔ་འདི། ལྔ་འདི། རྙིང་པ། རྙིང་པ། ཞིག་རེད། ཞིག་རེད། འོ་ད་ལྔ་འདི་རེད་བ། ལྔ་ཟེར་འདི་ཅ་ལག་འདི་མིང་ལ་ལྔ་བྱས་རེད་བ། ད་འདི་ང་ཚོ་སྐུ་ཞབས་ཞབས་བརྟན་བྱེད་དུས་བཏང་གི་རེད། ཡང་གཞས་འཁྲབ་དུས་ལྡིང་ལྡིང་བཏང་གི་རེད་བ། ད་འདི་ནི་རྙིང་པ་ཞིག་རེད་འདུག་རྙིང་པ་ཟེར་དུས་མ་ལ་བེད་སྤྱོད་མང་པོ་བཏང་ཚར་ཀྱོག་ཅིག་རེད་བ། ཁ་ལག་ཡིན་ན་ཁ་ལག་ཁ་སང་ཁ་ཅིག་ཡིན་ལྷག་ཀྱོག་ཡིན་ན་རྙིང་པ་ཟེར་གི་རེད་བ། དུག་ལོག་མང་པོ་བེད་སྤྱོད་བཏང་ན་རྙིང་པ་ཟེར་གི་རེད་བ། ད་རྙིང་པ་དག་ཆ་འདི་རེད། ལགས་སོ། ད་བསོད་ནམས་འགྲིག་སོང་། དེ་མཇུག་ལ་ད་འདི་ཀློག་རོགས་གནང་། ཟླ་ཚེས་ཀློག་རོགས་གནང་། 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 བསྟན་འཛིན་ཟླ་ཚེས་ཀློག་རོགས་གནང་། ང་། ཨོ། ར་ང་བཏགས་རྔ། ཨོ་ཧོ། ད་འོ་ད་གི་གུ་དི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། ཨོ་ཧོ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ཨོ་ཧོ། ན་དི། ཨ་ནི། རྙིང་པ་ཞིག་རེད། ཨོ་ད་རྔ་འདི་རྔ་ཟེར་དེ་ར་ང་བཏགས་རྔ་ཟེར་དེ་ང་རྡུང་ཡ་དེ་རེད་བ། སྐུ་ཞབས་ད་བེད་སྤྱོད་བཏང་ཡ་འདི་རྙིང་པ་ཞིག་རེད་ཤག་སྔོན་མ་སྔོན་མ་བེད་སྤྱོད་བཏང་ཚར་ཀྱོག་ཅིག་རེད་ཤག་ད་སོ་རབ་གསལ་འགྲིག་སོང་། ད་དེ་མཇུག་ལ་སྒྲོན་ལགས་ཀློག་རོགས་གནང་། སྒྲོན་ལགས་ཀློག་རོགས་གནང་། ར་ང་བཏགས་རྔ། ད་གི་གུ་དི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། རྔ་དི། རྙིང་། རྙིང་པ་ཞིག་རེད། ཨོ་རྔ་འདི་བེད་སྤྱོད་མང་པོ་བཏང་ཚར་ཚོ་རྙིང་པ་ཞིག་རེད་ཤག་ལགས་སོ། ད་དེ་ནས་དཔལ་ལྡན་ཀློག་རོགས་གནང་། བསྟན་འཛིན་དཔལ་ལྡན་423་ཀློག་རོགས་གནང་། ཡ་ད་གི་གུ། མ་རེད་མ་རེད། དང་པོ་དེ་ར་ང་བཏགས་ར་ང་བཏགས་རྔ། ཨ་ནི། ར་ང་བཏགས་ར་ང་བཏགས་རྔ། ཡ་འོ་ད་གི་གུ་དི། འའོ་ད་གི་གུ་དི། འའོ་ད་གི་གུ་དི། ཨ་ནི། ར་ཉ་བཏགས། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། རྙིང་། མ་རེད་མ་རེད། ར་ཉ་བཏགས་རྙ་རྙ་གི་གུ་རྙི་ང་རྙིང་། ར་ང་བཏགས་རྙ་གི་གུ་རྙི་ང་རྙིང་། ཨ་ནི། པ། པ། ཨ་ནི། ཞ་གི་གུ་ཞི་ག་ཞིག་ཨོ། ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། ཨོ། རྔ་འདི། རྔ་འདི། རྙིང་པ། རྙིང་པ་རེད། ཞིག་རེད། ཞིག་རེད། ཞིག་ཨོ་རྔ་འདི་རྙིང་པ་ཞིག་རེད། ད་ང་ཚོ་ཁ་ཐུག་ལབ་ན་རྔ་འདི་རྙིང་པ་རེད། རྔ་འདི་ག་ལ་རྙིང་པ་རྙིང་པ། སྔོན་མ་སྔོན་མ་བེད་སྤྱོད་བྱས་ཚར་མྱོང་རྔ་རེད་འདུག་བ། དེ་ལབ་ཀྱི་རེད་བ། ཨོ་ཡ། ད་དེ་ནས་ད་དེ་མཇུག་ལ་སློབ་ཕྲུག་སུ་ཡོད་རེད་ཟེར་ན། སྐར་མ་གཅིག་གོ་བ། ད་དེ་མཇུག་ལ་འདི་ཡིན་ད། འདི་མཇུག་ལ་ད་ལྟ་དཔེ་བཟང་རེད་ཤག་སྐར་མ་གཅིག་གོ་བ། སྐར་མ་གཅིག་གོ་བ། དཔེ་བཟང་རེད་ཤག་དཔེ་བཟང་མཇུག་ལ་སྨོན་ལམ་རེད་ཤག་རེད་བ། སྨོན་ལམ་གོ་ཐུབ། སྨོན་ལམ་རེད་ཤག་ཨ་ནི་དེ་མཇུག་ལ་ཟླ་ཚེས་རེད་ཤག་རེད་བ། འོ་ད་ངེད་ལ་དཔེ་བཟང་ཀློག་རོགས་གནང་། དཔེ་བཟང་ཡིན་ད། དཔེ་བཟང་། དཔེ་བཟང་ཡིན་ད། དཔེ་བཟང་ཀློག་རོགས་གནང་། ར་ང་བཏགས་རྔ་ཡིན་ད། ར་ང་བཏགས་རྔ། ར་ང་བཏགས་རྔ། འའོ་ད་གི་གུ་འདི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། རྔ་འདི་ཤིང་། རྙིང་པ། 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 རྙིང་པ་ཞིག་རེད། ཨོ་ཡ། དེ་དཔེ་བཟང་འདི་ཡིན་ད་དེ། ར་ཉ་བཏགས་རྙ་རྙ་གི་གུ་རྙི་ང་རྙིང་། རྙིང་པ་ཟེར་དུས་མ་ལ་ད་ར་ང་བཏགས་རྔ་ཟེར་ན་ཅ་ལག་དེ་རེད་བ། ད་རྙིང་པ་ཟེར་དུས་མ་ལ་ང་ཚོ་དཔེར་ན་འདི་ཟེར་གྱི་རེད་བ། ཁྱེད་རང་དུག་ལོག་ན་ནིང་སྔོན་མ་དུག་ལོག་རྙིང་པ་ཞིག་ན་ཨ་ད་འདི་དུག་ལོག་ན་ནིང་གི་རྙིང་པ་རེད་ཟེར་རོ། ཡང་མིན་ན་ཁ་ལག་ཡིན་ན་ཁ་ལག་ཨ་ད་འདི་ཁ་ལག་འཕྲོ་བརླག་འགྲོ་རྙིང་པ་རེད་ཟེར་གྱི་རེད་བ། འོ་འདི་རྙིང་པ་དེ་དག་ཆ་ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་ཟེར་གྱི་རེད། ད་འདི་ད་འདི་རྔ་ཞིག་འདུག་བ། ད་ནི་རྔ་འདི་ད་ལྟ་གསར་པ་མ་རེད་དོ། སྔོན་མ་ལོ་མང་པོ་བེད་སྤྱོད་བཏང་ཚར་གྱི་རེད། རྙིང་པ་ཟེར། འོ་རྔ་འདི་རྙིང་པ་ཞིག་རེད། ད་རྙིང་ཟེར་འདི་ཁྱེད་རང་ཧ་གོ་ཡ་ཞིག་འདུག་ད། ལགས་སོ། ད་དཔེ་བཟང་འགྲིག་སོང་། ད་འདི་མཇུག་ལ་འདི་ཀློག་རོགས་གནང་། དཔེ་བཟང་མཇུག་ལ་སུ་ལ་ཟེར། སྨོན་ལམ་ཀློག་རོགས་གནང་། སྨོན་ལམ། སྨོན་ལམ་ཀློག་རོགས་གནང་། ར་ང་བཏགས་རྔ། འའོ་ད་གི་གུ་འདི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། ཞ་གི་གུ་ཞིག་ར་འགྲེང་བུ་རེ་ད་རེད། རྙིང་པ་ཞིག་རེད། རྔ་འདི། རྔ་འདི་ལ་ད། རྔ་འདི། རྔ་འདི། རྙིང་པ་ཞིག་རེད། རྙིང་པ་ཞིག་རེད། ཨོ་ལགས་སོ། ད་དེ་ནི་ཀུན་གསལ་ཀློག་རོགས་གནང་། ཀུན་གསལ་ཀློག་རོགས་གནང་། བསྟན་འཛིན་ཀུན་གསལ་ལགས་ཀློག་རོགས་གནང་། ཁྱེད་ལ་སྐད་གོ་མི་འདུག་ད། ཨོ་ཨོ་ད་གོ་འདུག་ལ་དང་དཔེ་ཡག་པོ། ར་ང་བཏགས་རྔ། འའོ་ད་གི་གུ་འདི། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་པ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། རྔ་འདི་རྙིང་པ་ཞིག་རེད། ཨོ། ང་ལ་མ་ད་རྔ། རྔ་འདི། རྔ་འདི། རྔ་འདི་རྙིང་པ་ཞིག་རེད། རྔ་འདི་རྔ་ཟེར་དེ་ཅ་ལག་འདི་མིང་ལ་རེད་བ། ཏིང་ཏིང་ཏིང་ཟེར་ང་ཚོ་དེ་སྐུ་ཞབས་ཤིན། ཨོ། འདི་རྔ་ཟེར་དེ་དེ་ཀུན་གསལ་འདིར་ད། ནམ་རྒྱུན་སྐུ་ཞབས་དེ་ཚོ་བེད་སྤྱོད་བཏང་དུས་ཞབས་འདྲེན་ནང་གཅིག་གཅིག་གི་འདུག་ཨ། ཡང་ང་ཚོ་སྒོར་གཞས་གཞས་བོད་གཞས་འཁྲབ་དུས་ལྡིང་ལྡིང་ལྡིང་ཟེར་བ་ད་འདི་ལ་རྔ་ཟེར་བེད་སྤྱོད་གཏོང་གི་ཡོད་རེད། ལགས་སོ། ད་དེ་སློབ་ཕྲུག་གཅིག་ལྷག་སོང་། རོ་པར་ཡིན་ད། རོ་པར་རྒན་ལགས་མཉམ་དུ་ཡིན། འདི་མཇུག་ལ་ང་འདི་ཚར་སོང་། རོ་པར་ཡིན་ད། ཡ་རོ་པར་རྒན་ལགས་མཉམ་དུ་ཡིན་ད། རོ་པར་རྒན་ལགས་མཉམ་ཀློག་ཤོག་ཨ། ར་ང་བཏགས་རྔ། ར་ང་བཏགས་རྔ། ད་ར་ང་བཏགས་རྔ། ར་ང་བཏགས་རྔ། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ཉ་གི་གུ་ཉི་ང་རྙིང་། ཉ་གི་གུ་ཉི་ང་རྙིང་། པ། པ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རྔ་འདི། རྔ་འདི། རྙིང་པ་ཞིག་རྙིང་པ་ཞིག་རེད། རེད། ཨོ་རྔ་འདི་རྙིང་པ་རེད་ཤག་རྔ་འདི་ར་གསར་པ་མ་རེད། རྙིང་པ་རེད་ཤག་ལགས་སོ། ད་སློབ་ཕྲུག་ཚང་མ་འདི་ཚར་བ་རེད། ར་ང་བཏགས་རྔ་ཟེར་དེ་རང་ར་བ་རང་མགོ་12། ར་རྔ་ཟེར་དེ་རྔ་འདི་སྦྱངས་ཡིན་ད། ད་འདི་ནི་འདི་འབྲི་རོགས་གནང་། འདི་ག་རེད། སློབ་ཕྲུག་ཚང་མ་འདི་ཧ་གོ་ར་བ། འདི་འབྲི་རོགས་གནང་། ར་ཏ་བཏགས་རྟ་ཟེར་བ། ད་འདི་ལས་ལ་སློབ་ཕྲུག་ཁ་ཤས་བྲིས་ཚར་ཡོད་རེད། བྲིས་ཚར་ན་ཁྱེད་ལ་བྲིས་ཚར་ཡིན་ཟེར་ཡང་དེ་ལག་པ་བརྐྱང་རོགས་གནང་། ལག་པ་བརྐྱང་རོགས་གནང་། ད་ར་ཏ་བཏགས་རྟ་ཟེར་ནས་ང་ཚོ་རྟ་ཡོད་རེད་བ། རྟ་ལ་ཞོན་ནས་འགྲོ་གི་རེད་བ། རྟ་ཞོན་ནས་འགྲོ་གི་ཡོད་རེད། རྟ་ག་རེ་ཟ། རྟ་རྒྱུག་ཤར་གློད་ཡ་ཡོད་རེད། རྟ་ལ་ཞོན་ནས་སྤོ་ལོ་རྩེ་ཡ་ཡོད་རེད། ཡོད་རེད་བ། འོ་ད་འདི་རྟ་དེ་ར་ཏ་བཏགས་རྟ་ཟེར་ལབ་ཀྱི་རེད། རྒན་ལགས་ཚར། ཨོ་ཡ་ད་དེ་སྒྲོན་ལགས་སྒྲོན་ལགས་ཀློག་རོགས་གནང་། ང་ཚར་སོང་རྒན་ལགས། ཨོ་ཡ་ཨོ་ཡ་ཏོག་ཙམ་དེ་ཨ། ད་ཡང་འདི་ཟུར་ལ་ལག་པ་བརྐྱང་བརྐྱང་བཞག་རོགས་གནང་། ད་ལྟ་སྒྲོན་ལགས་དང་རབ་བཟང་གཉིས་ཆ་དང་པོ་གཉིས་པ་བྱས་རེད་བ། སློབ་ཕྲུག་གཞན་པ་འདི་ཟུར་ལ་ལག་པ་བརྐྱང་ཡ་བྱེད་བ། ད་ལྟ་ལག་པ་བརྐྱང་མི་འདུག་ད་སྒྲོན་ལགས་དང་དེ་སྒྲོན་ལགས་དང་རབ་བཟང་ཀློག་བཞག་དང་སྒྲོན་ལགས་བྱས། རབ་བཟང་བཞག་དང་། ཨོ་རབ་བཟང་། ཨོ་རབ་བཟང་འདི་ལག་པ་ཟུར་བཞག་རོགས་གནང་། སློབ་ཕྲུག་སུ་ཚར་དུ་བྱུང་མ་ཚར་བ་དང་ལག་པ་ཟུར་བཞག་ཡ་ད། ཨོ་འདུག་བཞག་རེད་ད། སྒྲོན་ལགས་དང་པོ་བྱས་ཏེ་འདི་ཟུར་ལ་ལག་པ་བརྐྱང་ཡ་ད། ལག་པ་བརྐྱང་ཡ་རེད། སྒྲོན་ལགས་བྱས་སྨོན་ལམ་བྱས་རེད་འདུག་ད། འོ་ད་སྒྲོན་ལགས་སྨོན་ལམ་རབ་བཟང་དང་པོ་ཡིན་ད། སྒྲོན་ལགས་བྱས་སྨོན་ལམ་རབ་བཟང་ཡིན་ད། སྒྲོན་ལགས་ཀློག་རོགས་གནང་། སྒྲོན་ལགས་ཀློག་རོགས་གནང་། སྐད་གོ་མི་འདུག་ཏ་ཏ་བཏགས་རྟ། འ་ད་གི་གུ་འདི། ད་ག་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད། ཨོ་ཐུགས་རྗེ་གནང་། ད་དེ་ནི་སྨོན་ལམ་ཀློག་རོགས་གནང་། སློབ་ཕྲུག་སུ་འདི་ཚར་སོང་མ་ལབ་བྱས་ཟུར་ལ་ལག་པ་བརྐྱང་ཡ་བྱས་ལག་པ་བརྐྱང་རོགས་གནང་། ལས་སླ་པོ་འདུག་ད་དེ་ནི་སྨོན་ལམ་ཀློག་རོགས་གནང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འ་འོག་ད་གི་གུ་འདི། ད་འོག་ག་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད། ཨོ་རྟ་ཟེར་འདི་སེམས་ཅན་འདི་བྱས། དཀར་པོ་རེད་ཟེར་ན་ཚོན་མདོག་རྟ་འདི་དཀར་པོ་རེད། ཨོ་ད་འདི་ཀློག་རོགས་གནང་། རབ་བཟང་ཀློག་རོགས་གནང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འ་འོག་ད་གི་གུ་འདི། ད་འོག་ག་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད། ཨོ་རྟ་བྱས་འདི་སེམས་ཅན་རྟ་བྱས་འདི་དཀར་པོ་རེད། ལགས་སོ། ད་སློབ་ཕྲུག་གསུམ་ཚར་སོང་ཨ། ད་ཏོག་ཙམ་སྡོད་ཨ། སྐར་མ་གཅིག་བཞུགས་ཨ། ཁྱེད་ཚོ་གསུམ་ཆ་རང་འཇགས་དེ་རོགས་གནང་། རང་འཇགས་དེ་ཁྱེད་ཚོ་འདོན་གི་འདོན་གི་བྱས་ན་འགྲིག་འདུག་སྨོན་ལམ་དང་རབ་བཟང་ཚར་ན་འགྲིག་འདུག་ད་དེ་མཇུག་ལ་ཆོས་དབྱིངས་བསོད་ནམས་བྱས། གཅིག་བྱས་ཆོས་དབྱིངས་བསོད་ནམས། དེ་ནས་ཟླ་ཟེར། ཆོས་དབྱིངས་བསོད་ནམས་ཟླ་ཟེར། ཨེ་ནས་ཚེ་འཕེལ། ཨ་ལ་ཆོས་དབྱིངས་བསོད་ནམས་ཀུན་གསལ་རེད་དོ། ཁོང་ཚོ་ཆོས་དབྱིངས་བསོད་ནམས་ཀུན་གསལ་གཉིས་པར་དོ། ཀུན་གསལ་ཟླ་ཟེར་རེད་བ། ཆོས་དབྱིངས་བསོད་ནམས་ཀུན་གསལ། ཚེ་འཕེལ་ཟླ་ཟེར། ཨོ་ཡ་ད་ཆོས་དབྱིངས་བསོད་ནམས་ཀུན་གསལ་འདི་ད། ལགས་སོ། ཆོས་དབྱིངས་བསོད་ནམས་བྱས། དང་པོ་ཆོས་དབྱིངས་བསོད་ནམས་བྱས། ཆོས་དབྱིངས་བསོད་ནམས་ཡིན་ད། ཀློག་རོགས་གནང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འ་འོག་ད་གི་གུ་འདི། ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད། ཨོ་དཀར་པོ་ཟེར་ན་ཚོན་མདོག་དཀར་པོ་ཟེར་གྱི་རེད་བ། ཨོ་རྟ་འདི་གི་ཚོན་མདོག་དཀར་པོ་རེད། ད་རྟ་ཟེར་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་གི་རེད་བ། མཐོང་མྱོང་ཡོད་རེད་བ། དག་ཆ་དེ་ར་ཏ་བཏགས་རྟ་འབྲི་དགོས་རེད། ལགས་སོ། ད་དེ་ནས་འདི་ཀློག་རོགས་གནང་། ཀུན་གསལ། རེད་བ། ཚེ་འཕེལ་ཟླ་ཟེར་ཡིན་ད། ཀུན་གསལ་ཀློག་རོགས་གནང་། བསྟན་འཛིན་ཀུན་གསལ་ལགས་ཀློག་གནང་རོགས་གནང་། ཀློག་རོགས་གནང་། ར་ཏ་བཏགས་རྟ། ཨོ་ཨོ། ད་ཀློག་རོགས་གནང་། ར་ཏ་བཏགས་རྟ། འ་འོག་ད་གི་གུ་འདི། ད་འོག་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད། ཨོ་རྟ་འདི་དཀར་པོ་རེད་ཤག་ཐུགས་རྗེ་གནང་། ད་དེ་ནི་ཟླ་ཟེར་ཀློག་རོགས་གནང་། ཟླ་ཟེར་ཀློག་རོགས་གནང་། ར་ང་བཏགས་རྔ། ར་ང་བཏགས་མ་ར་ཏ་བཏགས་རྟ། སློབ་ཕྲུག་གཞན་པ་ཚོ་ཀུན་གསལ་མ་ག་ས་ཚེ་ཀུན་གསལ་དེ་མིའུཊ་བྱ་རོགས་གནང་། གཞན་པ་ཡི་སྐད་བརྡབ་ཀྱི་རེད། འོ་ད་ཟླ་ཟེར་ཡིན་ད། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འའོ་ད་གི་གུ་དི། ཨ་ནི། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་དེ་དཀར་པོ་རེད། ཨོ་རྟ་དེ་དཀར་པོ་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ་ཡིན་ད། ཚེ་འཕེལ་ཀློག་རོགས་གནང་། དེ་ཚེ་འཕེལ་ལགས་སྐད་ལ་སྐད་གོ་མི་འདུག་ཨ་ལེ། ཚེ་འཕེལ་སྐད་གོ་མི་འདུག་ར་ཏ་བཏགས་རྟ། ར་ཏ་བཏགས་རྟ། འའོ་ད་གི་གུ་དི། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་དེ་དཀར་པོ་རེད། ཨོ་ལགས་སོ། རྟ་དེ་དཀར་པོ་རེད་ཤག་ལགས་སོ། ད་དེ་མཇུག་ལ་དེ་ཡིན་ད། ཚེ་སྐྱིད་དཔལ་ལྡན་དཔེ་བཟང་ཡིན་ད། ཚེ་སྐྱིད་དཔལ་ལྡན་དཔེ་བཟང་། ཚེ་སྐྱིད་དཔལ་ལྡན་དཔེ་བཟང་ཡིན་ད། དང་པོ་ཚེ་སྐྱིད་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འའོ་ད་གི་གུ་དི། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་དེ་དཀར་པོ་རེད། ཨོ་ལགས་སོ། ཚེ་སྐྱིད་ཐུགས་རྗེ་གནང་། ད་དཔལ་ལྡན་དཔལ་ལྡན་ཀློག་རོགས་གནང་། བསྟན་འཛིན་དཔལ་ལྡན་ཀློག་རོགས་གནང་། ར་ཏ་བཏགས་རྟ། ཨོ། ར་ཏ་བཏགས་རྟ་བྱས་ནས། འའོ་ད་གི་གུ་དི། ག་འོ་ཀ་ར་དཀར། ཨ་ཧ། བ་འོ་ན་ན་རོ། བ་འོ་ར། བ་འོ་ན་ན་རོ་ནོ། ཀ་ར། ད་འོ་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ཨ་ནི། ར་འགྲེང་བུ་རེ་ད་རེད། རྟ་དེ་དཀར་པོ་རེད། ཨོ་རྟ་དེ་དཀར་པོ་རེད་ལ། ཐུགས་རྗེ་གནང་། ད་དེ་ནས་དཔེ་བཟང་ཀློག་རོགས་གནང་། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འའོ་ད་གི་གུ་དི། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྟ་དེ་དཀར་པོ་རེད། ཨོ་ཐུགས་རྗེ་གནང་། ད་དེའི་མཇུག་ལ་འདི་ཀློག་རོགས་གནང་། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཀློག་རོགས་གནང་། བསོད་ནམས་ཅིག་ལ་རོ་པོ་རེད་ད། ར་ཏ་བཏགས་རྟ། ཡག་པོ། ར་ཏ་བཏགས་རྟ། འའོ། ཨོ་ཀློག་རོགས་གནང་། འའོ་ད་གི་གུ་དི། ད་ཁ་ར། ཨོ་ད་འོ་ཀ་ར་དཀར། ད་འོ་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ། ར་འགྲེང་བུ་རེ་ད་རེད། ཨོ་རྟ་འདི། རྟ་འདི། དཀར་པོ་རེད། དཀར་པོ་རེད། ཨོ་རྟ་འདི་དཀར་པོ་རེད་ཤག་རྟ་ཟེར་འདི་སེམས་ཅན་རྟ་རེད་བ། འདི་ཚོན་མདོག་འདི་དཀར་པོ་རེད་ཟེར་གི། ལགས་སོ། ད་དེ་ནི་རོ་པ་འདི་ད། རོ་པ་འདི་ཡིན་ད། ཁྱེད་ལ་མཉམ་དུ་ཡིན། རོ་པ་འདི་ད། ར་ཏ་བཏགས་རྟ། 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 ཨོ་ཡ། ད་རྟ་རྟ་ཟེར་ན་ཁྱེད་རང་ཧ་གོ་ཡོད། རྟ་འདི་ཁྱེད་རང་ཚོ་སྐད་ནང་ག་ལབ་ཀྱི་རེད། རྟ་ལ་ག་ལབ་ཀྱི་རེད། ཡག་པོ་ལབ་ད། Cheval. ཨོ་ད་རྟ་ཁྱེད་རང་ཧ་གོ་འདུག་བ། ད་ང་གཉིས་ཀློག་གི་ད་བོད་སྐད་དུ་ཀློག་ད། ར་ཏ་བཏགས་རྟ། ར་ཏ་བཏགས་རྟ། འའོ་ད་གི་གུ་དི། འའོ་ད་གི་གུ་དི། ད་འོ་ཀ་ར་དཀར། ད་འོ་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རྟ་རྟ་འདི་ཟེར་བ་དེ། རྟ་འདི་སེམས་ཅན་རྟ་རེད་བ། རྟ་འདི་གི་ཚོན་མདོག་དཀར་པོ་རེད། རྟ་འདི་དཀར་པོ་རེད། རྟ་འདི་དཀར་པོ་རེད། ཨོ་ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མ་ཧ་གོ་སོང་ས། ང་ཚོ་ད་གིན་སྔོན་ལ་ག་རེ་རེད། ད་སྔོན་ལ་ར་ང་བཏགས་རྔ་སྦྱངས་རེད། ར་ཏ་བཏགས་རྟ་སྦྱངས་རེད། ད་འདི་མཇུག་ལ་གཅིག་ཡོད་ད། འདི་ག་རེད། ཨམ་ཅོག་རེད་བ། ར་ན་བཏགས་རྣ་བ། རྣ་བ། འོ་ད་འདི་འབྲི་རོགས་གནང་། སློབ་ཕྲུག་ཚང་མས་འདི་འབྲི་རོགས་གནང་། སློབ་ཕྲུག་ཚང་མས་འདི་འབྲི་རོགས་གནང་། བྲིས་ཚར་ན་ཟུར་ལ་ལག་པ་བརྐྱང་ཡ་དེ་བརྐྱང་རོགས་གནང་། ལག་པ་བརྐྱང་ཡ་བརྐྱང་རོགས་གནང་། འོ་ད་འདི་ཡིག་གཟུགས་ལྷོད་ལྷོད་ཅིག་འབྲི་རོགས་གནང་། ང་ཚོ་ནམ་རྒྱུན་ཨམ་ཅོག་ཟེར་གྱི་རེད་བ། ཡང་མིན་རྣ་བ་ཟེར་གྱི་རེད། ར་ན་བཏགས་རྣ་བ་རྣ་བ། འོ་ད་འདི་ཡག་པོ་ཅིག་ར་ན་བཏགས་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ། ག་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་སྒྲ་གོ་ཐུབ། འོ་ད་འདི་རི་མོ་བྲིས་མ་ཐུབ་ནས་ར་ན་བཏགས་རྣ་རྣ་བ་ནོར་མ་བཅུག་རོགས་གནང་། སོ་སོ་ར་བྲིས་ཚར་ན་ཡི་གེ་བྲིས་ཚར་ན་ར་བ་ཕ་གི་ལ་དེ་ག་རེ་ལག་པ་བླང་ཡ་ལག་པ་བེད་སྤྱོད་བཏང་ཡ་བཏང་། སོ་སོ་ཨམ་ཅོག་གཉིས། དེ་ཨམ་ཅོག་གཡས་པ་ཨམ་ཅོག་གཡས་པ་རྣ་བ་གཡས་པ་རྣ་བ་གཡོན་མ་ལབ་དགོས་རེད་བ། ཁྱེད་ལ་ང་བྲིས་ཚར་ཡིན། ཨོ་ད་མང་པོ་སླེབས་ཚར་འདུག་ད། ད་དང་པོ་ངེད་ལ་ཚེ་འཕེལ་ད་འདི་ལ་མིང་རྒྱག་དགོས་ད། ཚེ་འཕེལ་ཟླ་སེ། ཚེ་འཕེལ་ཟླ་སེ་བྱས་རེད་བ། ཨ་ནི་རོ་པོ་རེད་ད། ཚེ་འཕེལ་ཟླ་སེ་རོ་ཨ་ལས། ཚེ་འཕེལ་ཡ། ཚེ་འཕེལ་བྱས་ཟླ་སེ་བྱས་རང་འཇགས་དེ་རོ་ན་ཚེ་འཕེལ་ཟླ་སེ་ཡིན་ད། ཚེ་འཕེལ་དང་ཟླ་སེ་རོ་པོ་རབ་བཟང་གསུམ་ཡིན་བཞི་ཡིན་ད། ད་དང་པོ་ཚེ་འཕེལ་ཀློག་རོགས་གནང་ཡ། སློབ་ཕྲུག་གཞན་པ་ཚོ་ངས་དེ་བཞག་ཡིན་ད། ཚེ་འཕེལ་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་ཁྲིད་དགོས་རེད་བ། ཚེ་འཕེལ་ཀློག་རོགས་གནང་། ར་ན་བཏགས་རྣ་བ་རྣ་བ། ར་ན་བཏགས་རྣ་བ་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་སྒྲ་གོ་ཐུབ། ཨོ་ཡ། ད་ཡིན་ད། རྣ་བ་ཡིས་སྒྲ་གོ་ཐུབ་ཟེར་ན་རེད་བ། ག་རེ་ཟེར་གྱི་ཡོད་ཟེར་ན། འདི་ཚེ་འཕེལ་འདི་ཡིན་ད། རྣ་བ་ཟེར་ན་ཨམ་ཅོག་བྱས། ད་སྒྲ་ཟེར་ན་སྐད་ཆ་རེད་བ། ཁྱེད་ལ་ད་ལྟ་སྐད་བཤད་དུས་ཁྱེད་རང་གོ་གི་རེད། ཡང་ཁྱེད་རང་ཚུར་དེ་རེད་བ། ཅ་ལག་ཅིག་མར་སྟེང་ལྷུང་བས་ནས་སྒྲ་ཅིག་གོ་བ་དེ་སྒྲ་ལབ་རེད། ཨམ་ཅོག་གིས་སྒྲ་གོ་གི་རེད། ད་ང་ཚོ་ཁ་སྐད་ལབ་ན་ཨམ་ཅོག་གིས་སྒྲ་གོ་གི་རེད། ཡི་གེ་འདུག་བྱས་ན་རྣ་བ་གིས་སྒྲ་གོ་ཐུབ་ཀྱི་རེད། ད་ཚེ་འཕེལ་འགྲིག་པ་བྱས། ད་དེ་ནས་ཟླ་སེ་ཀློག་རོགས་གནང་། ཟླ་སེ་ཀློག་རོགས་གནང་། ཚེ་འཕེལ་འགྲིག་ཟླ་སེ་ཀློག་རོགས་གནང་། ར་ན་བཏགས་རྣ། བ་རྣ་བ། སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ་བ། ད་ལྟ་འདི་ལྟས་ག་ཚ། ཚེ་འཕེལ་འདི་སྒྲ་འདི་མེད་པ་བཟོ་རོགས་གནང་། གཞན་པ་ང་ཚོ་སྐད་བརྡབ་ཀྱི་རེད། སློབ་ཕྲུག་གཞན་པ་ཚོ་སྒྲ་མེད་པ་བཟོ་རོགས་གནང་། ད་ལྟ་ཟླ་སེ་གཅིག་པུ་ཀློག་གི་རེད། ཟླ་སེ་ཀློག་རོགས་གནང་། ར་ན་བཏགས་རྣ། བ་རྣ་བ། ར་ན་བཏགས་རྣ། བ་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་སྒྲ་གོ་ཐུབ། འོ་འདུག་ཟེར་ད། རྣ་བ་ཡིས་འགྲིག་བྱས། སྒྲ། སྒྲ་གོ་ཐུབ། སྒྲ་གོ་ཐུབ་ལ། སྒྲ། ཨོ། གོ་ཐུབ། གོ་ཐུབ། ཨོ། ད་སྒྲ་ཟེར་དེ་སྐད་ཆ་རེད་བ། དཔེར་ན་ཁྱེད་རང་ཁྱེད་ལ་སྐད་བཤད་དུས་གོ་གི་རེད། ཁྱེད་རང་ཟུར་ལ་གྲོགས་པོ་ཡོད་ན་སྐད་གོ་གི་རེད་བ། འོ་དེ་སྒྲ་ཟེར་གི་རེད། གོ་ཐུབ་ཟེར་ན་ཧ་གོ་བ། ཨ་ནི་ཨམ་ཅོག་གིས་ད་ང་ཚོ་ནམ་རྒྱུན་ཡིན་ན་ཨམ་ཅོག་གིས་སྒྲ་གོ་གི་རེད་ར། ད་ང་ཚོ་ཡི་གེ་བྱས་ན་རྣ་བ་ཡིས་སྒྲ་གོ་ཐུབ་ཟེར་ལབ་པ་རེད། འོ་ད་འགྲིག་སོང་། ད་དེའི་མཇུག་ལ་རོ་པར་ཀློག་རོགས་གནང་། རོ་པར་མཇུག་ལ་རབ་བཟང་དང་རོ་པར་ཀློག་རོགས་གནང་། རོ་པར་ཡིན་ད། ལགས་སོ་རྒན་ལགས། ཁྱེད་རང་མཉམ་དུ་ཡིན་ད། ར་ན་བཏགས་རྣ། ར་ན་བཏགས་རྣ། བ། བ། སྔོན་ཆད་འདི་བ་རེད་བ། ད་ད་ལྟ་ཀློག་དུས་བ་ཀློག་རྣ་བ། རྣ་བ། རྣ་བ་ཟེར་ན་ཨམ་ཅོག་ལབ་དགོས་རེད་ད། རོ་པར་ཁྱེད་རང་གི་ཨམ་ཅོག་གཡས་པ་ལ་ལག་པ་འཆང་ད། ཨམ་ཅོག་གཡས་པ་ལག་པ་འཆང་ད། ཨམ་ཅོག་གཡས་པ་ལག་པ། ད་གཡོན་མ་ལག་པ་འཆང་ད། ཨོ། ད་ཁྱེད་རང་རྣ་བ་ག་ཚོད་ཡོད་རེད། རྣ་བ་གཉིས། ཨམ་ཅོག་གཉིས་ཡོད་རེད་བ། ད་རྣ་བ་ཟེར་བེད་སྤྱོད་གཏོང་གི་རེད་ད། ད་ང་ཚོ་ད་རིང་ར་ན་བཏགས་རྣ་ར་མགོ་12་ར་ན་བཏགས་རྣ་སྦྱང་གི་ཡོད་རེད་ད། ད་ཡིན་ད། ར་ན་བཏགས་རྣ། ར་ན་བཏགས་རྣ། བ། བ། ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། རྣ་བ་ཡིས། རྣ་བ་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས། རྣ་བ་ཡིས། སྒྲ། སྒྲ། གོ་ཐུབ། གོ་ཐུབ། འོ་ད་དེ་རོ་པར་ཁྱེད་རང་གི་ཨམ་ཅོག་གཡས་པ་ཡོད་རེད་བ། རྣ་བ་གཡས་པ་གིས་སྐད་ཆ་བཤད་དུས་རྒན་ལགས་གོ་གི་རེད། དེ་ནང་བཞིན་ཨམ་ཅོག་གཡོན་མ་གིས་གོ་གི་རེད། བྱས་ཙང་རྣ་བ་གིས་སྒྲ་ཟེར་དུས་མ་ལ་སྐད་ཆ་ག་རེ་ན། དེ་དཔེར་ན་རྒན་ལགས་སྐད་ཆ་བཤད་ཡོད་གོ་གི་རེད། ཁྱེད་རང་ཟུར་ནས་ཡང་ཅོ་ཅོ་གིས་ཅིག་ལབ་གོ་གི་རེད། དེ་ལ་ཅ་ལག་ཅིག་ལྷུང་ཏི་ལིང་ལབ་ནས་སྐད་གོ་གི་རེད། ཚང་མ་གོ་ཡ་དེ་ལ་སྒྲ་ལབ་གི་རེད། སྒྲ་གོ་ཐུབ། ད་རབ་བཟང་ཀློག་རོགས་གནང་། འདི་མཇུག་ལ་རབ་བཟང་ཀློག་རོགས་གནང་། ར་ན་བཏགས་རྣ། བ། རྣ་བ། ར་ན་བཏགས་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། རྣ་བ་ཡིས་སྒྲ་གོ་ཐུབ། ཨོ་ལགས་སོ། ད་ཨམ་ཅོག་གིས་སྒྲ་གོ་གི་རེད་ཟེར་ཏེ་བྱས། ད་དེ་མཇུག་ལ་འདི་ཡིན་ད། ད་དེ་མཇུག་ལ་རེད་བ། སྨོན་ལམ་བྱེད། མགྲོན་ལ་བྱེད། ཨ་ནི་ག་རེ། ཚེ་འཕེལ་ཚ་ར་ཚེ་འཕེལ་དང་ཟླ་ཚེ་གཉིས་འཐེན་རོགས་གནང་། སྨོན་ལམ་བྱེད། མགྲོན་ལ་བྱེད། བསོད་ནམས་ཆོས་འཛོམས་ཡིན་ད། སྨོན་ལམ་མགྲོན་ལ་བསོད་ནམས་ཆོས་འཛོམས། སྨོན་ལམ་ཀློག་རོགས་གནང་། སྨོན་ལམ་ཀློག་རོགས་གནང་། ར་ན་བཏགས་རྣ་བ། རྣ་བ། ར་ན་བཏགས་རྣ་བ། རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། རྣ་བ་ཡིས་སྒྲ་གོ་ཐུབ། སྒྲ་གོ་ཐུབ། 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 ཡིན་ད། སྒྲ་མ་རེད། སྒྲ། སྒྲ། གོ་ཐུབ། གོ་ཐུབ། ཨོ་འདི་གཉིས་ལོགས་ཀ་ཡོད་ཀར་ད། སྒྲ་གཅིག་པོ་ལོགས་ཀ་ས་ག་བཏགས་སྒ་ར་སྒྲ་ཟེར་ན། ང་ཚོ་ཨམ་ཅོག་ལ་ག་རེ་གོ་གི་འདི་ཚང་མ་རེད། རྒན་ལགས་སྐད་ཆ་བཤད་ཀྱི་ཡོད་ནའི་རེད། ཁྱེད་རང་གི་གཞས་ཅིག་གོ་གི་ཡོད་ནའི་རེད། ཁྱེད་རང་གྲོགས་པོ་ཅིག་སྐད་བཏང་གི་ཡོད་ནའི་མོ་ཊ་ཅིག་གིས་ཏིད་ལབ་ཀྱི་ཡོད་ནའི་འདི་ཚང་མ་སྒྲ་རེད། སྒྲ་གོ་ཐུབ་ལབ་པ་ད་ཨམ་ཅོག་གི་སྒྲ་གོ་ཐུབ་ཟེར་ལགས་སོ། ད་སྨོན་ལམ་འགྲིག་པ་བྱས། ད་དེ་མཇུག་ལ་ཁྱེད་ལ་སུ་ལགས་སོ། འདི་ལགས་སོ། མགྲོན་ལགས་མགྲོན་ལགས་ཀློག་རོགས་གནང་། དེ་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། མགྲོན་ལགས་ཀློག་རོགས་གནང་། ར་ན་བཏགས་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ཐ་ཞབས་ཀྱུ་ཐུ་བ་ཐུབ། རྣ་བ་ཡིས་སྒྲ་གོ་ཐུབ། སྒྲ་གོ་ཐུབ་ལ་ད། སྒྲ། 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 མ་རེད། སྒྲ། གོ་ཐུབ། གོ་ཐུབ། ཐུབ། ཨོ། རྣ་བ་ཡིས། རྣ་བ་ཡིས། སྒྲ། སྒྲ། གོ་ཐུབ། གོ་ཐུབ། ཨོ་ད་ང་ཚོ་འདི་ལབ་ཀྱི་ཡོད་རེད། ཨམ་ཅོག་གིས་ཁྱེད་རང་ཨམ་ཅོག་ནང་ལ་ཨ་ནི་ག་རེ་ཡིན་ན། ག་རེ་ལ་ཡིན་ན་གོ་ཐུབ་ཀྱི་རེད་བ། ཁྱེད་ལ་སྐད་ཆ་བཤད་ཡིན་ན་གོ་གི་རེད། ཁྱེད་རང་པཱ་ལགས་སྐད་བཏང་གི་ཡོད་ན་གོ་གི་རེད། ཨ་མ་ལགས་སྐད་བཏང་གི་ཡོད་ན་གོ་གི་རེད། ག་རེ་ཡིན་ན་གོ་གི་རེད་བ། ཨོ་དེ་ཚེ་དུ་མ་འདི་ལབ་ཡོད་རེད། ག་རེ་ཨམ་ཅོག་ང་ཚོ་དཔེར་ན་ཏིང་ལབ་སྐད་རྒྱག་གི་ཡོད་ནའི་རེད། རེད་བ། ཁྱེད་རང་མོ་ཊ་ཞིག་ཏིད་ལབ་ཡིན་ཚང་མ་སྒྲ་རེད་བ། སྒྲ་ཟེར་ན་འོ་དེ་རེད། གོ་ཐུབ་ཀྱི་ཡོད་རེད། ཨོ་ལགས་སོ། ད་དེ་ནས་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། མགྲོན་ལགས་ཐུགས་རྗེ་གནང་། བསོད་ནམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་དང་། ར་ན་བཏགས་རྣ་བ། ར་ན་བཏགས་རྣ་བ། བ་ལ་གོ་ད། བ་དེ་བ་ལ་གོ། ར་ན་བཏགས་རྣ། ར་ན་བཏགས་རྣ་བ། རྣ་བ། རྣ་བ། ཨོ་ད། ར་ན་བཏགས། ར་ན་བཏགས་རྣ་བ། རྣ་བ། ནི། ནི། ཡ་གི་གུ། ཡ་གི་གུ་ཡི་ས་ཡིས། ས་ག་བཏགས། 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 ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒ་ར་བཏགས་སྒྲ། ཨ་ནི། ག་ན་རོ་གོ། ཨོ། ཐ་ཞབས་ཀྱུ་ཐུ་བ་ཐུབ། ཨོ། རྣ་བ། རྣ་བ། ཡིས། ཡིས། སྒྲ། སྒྲ། གོ་ཐུབ། གོ་ཐུབ། ཨོ་ད་རྣ་བ་ཟེར་ན་ཨམ་ཅོག་རེད་དོ་བ། ཁྱེད་རང་ཨམ་ཅོག་ལ་སྒྲ་ཟེར་ན་སྐད་ཆ་ག་རེ་ཡིན་ན། ཁྱེད་ལ་སྐད་ཆ་བཤད་ཀྱི་ཡིན་ནའི་རེད། ཁྱེད་རང་ཨ་མ་ལགས་སྐད་བཏང་གི་ཡོད་ན་རེད། དེ་ཅ་ལག་ཅིག་ལྷུང་གི་ག་རེ་ཡིན་ན་སྐད་ཅིག་གོ་གི་རེད་བ། ཨོ་སྒྲ་དེ། ཨོ་སྒྲ་དེ་གོ་ཐུབ་ཀྱི་འདུག་ལབ་ཀྱི་རེད། ཨོ་ལགས་སོ། ད་བསོད་ནམས་འགྲིག་པ་བྱས། ད་དེ་མཇུག་ལ་སློབ་ཕྲུག་སུ་ལྟ་གིན་ད། ད་དེ་མཇུག་ལ་འདི་རེད་ཤག་བསྟན་འཛིན་དཔལ་ལྡན་ཚེ་སྐྱིད་དཔལ་བཟང་། དཔལ་ལྡན་ཚེ་སྐྱིད་དཔལ་བཟང་ཀློག་རོགས་གནང་། དཔལ་ལྡན་ཚེ་སྐྱིད་དཔལ་བཟང་ཆོས་དབྱངས་བསོད་ནམས། དཔལ་ལྡན་ཚེ་སྐྱིད་དཔལ་བཟང་ཆོས་དབྱངས་བསོད་ནམས་ཀློག་རོགས་གནང་། དཔལ་ལྡན་ཚེ་སྐྱིད་དཔལ་བཟང་ཆོས་དབྱངས་བསོད་ནམས་ཀློག་རོགས། དཔལ་ལྡན་ངས་ཀློག་རོགས་གནང་། ར། ར་ན་བཏགས་རྣ། ར་ན་བཏགས་རྣ་བ་རྣ་བ། ར་ན་བཏགས་རྣ་བ། ཡ་གི་གུ་ཡི་ས་ཡིས། ཨོ་འདི་སོ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ཨོ། ག་འོ་ད་ན་རོ་དོ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ག་ན་རོ་གོ། ཨ་ནི། ད་འོ་ད་ཁོང་ཚོ་དུ་བ་དུ་བ། ཐ་ཞབས་ཀྱུ་ཐུ་བ་ཐུབ། ཁོང་ཚོ་ཐུབ་པ་ཐུབ། རྣ་བ་ཡིས། རྣ་བ་ཡིས། སྒྲ་གོ་ཐུབ། ཇ་གུ་དུ། ཨོ་ཡ། ད་འདི་ནི་འདི་ཀློག་རོགས་གནང་། ག་རེ་ཟ། ག་རེ་ཟ། ཚིག་གིས་ཀློག་རོགས་གནང་། ཚིག་གིས་ཀློག་རོགས་གནང་། ར་ན་བཏགས་རྣ་བ་རྣ་བ། ར་ན་བཏགས་རྣ་བ་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡི་སྒྲ། སྒྲ། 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 གོ་ཐུབ། ཐུབ། གོ་ཐུབ། ཨོ། སྒྲ་ཟེར་ན་སྐད་ཆ། སྐད་ཆ་ཞིག་ཡིན་ན་རེད། ཅ་ལག་ང་ཚོ་གཅིག་སྐད་ཞིག་འདོན་གྱི་འདུག་བ། སྐད་འདོན་ཡ་དེ་ལ་སྒྲ་ཟེར་གྱི་ཡོད་རེད། ར་ཅ་ལག་ཅིག་དཔེར་ན་ཐུར་མ་ཞིག་ན་ཏི་ལིང་ན་སྐད། འོ་དེ་སྐད་དེ་ལ་སྒྲ་ལབ་ཀྱི་རེད། སྒྲ་གོ་ཐུབ། ཨམ་ཅོག་གིས་སྒྲ་གོ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ལགས་སོ། ད་དེ་ནས་དཔེ་བཟང་ཀློག་རོགས་གནང་། དཔེ་བཟང་བྱུང་ལ་འདི་ལབ་འདུག་ཨ། ཀུན་གསལ་ལགས་འདུག་ད་དཔེ་བཟང་ངས་ཀློག་རོགས་གནང་། ར་ན་བཏགས་རྣ་བ་རྣ་བ། ར་ན་བཏགས་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་སྒྲ་གོ་ཐུབ། སྒྲ། སྒྲ་གཅིག་པོ་ལ་ད་སྒྲ། སྒྲ། གོ་ཐུབ། གོ་ཐུབ། ཨོ། རྣ་བ་ཡིས། རྣ་བ་ཡིས། སྒྲ། སྒྲ། གོ་ཐུབ། གོ་ཐུབ། ཨོ་ཡ། ད་འགྲིག་སོང་། ད་དེ་ནི་ཀུན་གསལ་ཀློག་རོགས་གནང་། ཀུན་གསལ་དེ་ལ་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་དབྱངས་ཐ་མ་དེ་ཡིན་ད། ཀུན་གསལ་ཀློག་རོགས་གནང་། བསྟན་འཛིན་ཀུན་གསལ་ཀློག་རོགས་གནང་། བསྟན་འཛིན་ཀུན་གསལ་ཀློག་རོགས་གནང་། ཀུན་གསལ་ལགས། ར་ན་བཏགས་རྣ་བ་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ར་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་སྒྲ་གོ་ཐུབ། ཨོ་ཐུགས་རྗེ་གནང་། ད་འགྲིག་སོང་། ད་དེ་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། ང་ཚོ་ག་ས་ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ཀློག་རོགས་གནང་། ཆོས་དབྱངས་བསོད་ནམས་གོང་དང་ཆོས་དབྱངས་བསོད་ནམས་ཀློག་རོགས་གནང་། རྣ་བ་རྣ་བ། ར་ན་བཏགས་རྣ་བ་རྣ་བ། ཡ་གི་གུ་ཡི་ས་ཡིས། ས་ག་བཏགས་སྒ་ར་བཏགས་སྒྲ། ག་ན་རོ་གོ། ད་ཞབས་ཀྱུ་དུ་བ་དུབ། རྣ་བ་ཡིས་གོ། སྒྲ། སྒྲ་ལབ་ད། རྣ་བ་ཡིས་སྒྲ་གོ་ཐུབ། ཨོ། རྣ་བ་ཡིས་ཟེར་ན་ཨམ་ཅོག་ཟེར་བའི་ཨམ་ཅོག་དེ་གིས་སྒྲ་གོ་ཐུབ་ཀྱི་རེད། ད་སྒྲ་ཟེར་ན་ད་ལྟ་ཁྱེད་ལ་སྐད་ཆ་ཞིག་སྐྱོ་གོ་གི་འདུག་བ། དེ་སྒྲ་ལབ་ཀྱི་ཡོད་རེད། ད་ཡང་ཁྱེད་རང་འཛིན་གྲོགས་གཞན་པ་ཅིག་སྐད་ཆ་འདི་སྒྲ། དེ་ནི་ཅ་ལག་ག་རེ་ལྷུང་ན་ཅིག་ཅ་ལག་ཅིག་འདི་བྱས་སོང་ན་ས་ལ་ལྷུང་བ་ཡིན་ག་རེ་ན་སྒྲ་ཅིག་ཡོད་རེད་བ། དཔེར་ན་འདུག་ལག་པ་བརྡབས་པ་ཡིན་ན་སྒྲ་ཅིག་ཡོད་རེད་བ། འོ་ད་སྒྲ་ཟེར་དེ་འདི་རེད། དེ་གོ་ཐུབ་ཀྱི་འདུག་ལགས་སོ། ད་དེ་ནས་སློབ་ཕྲུག་དེ་སློབ་ཕྲུག་གཞན་པ་ཚང་མ་ལག་པ་འདི་བཞག་རོགས་གནང་། ལག་པ་མེད་པ་བཟོ་རོགས་གནང་། ད་ད་ལྟ་འདི་ཡིན་ད། ད་ད་ལྟ་ཁྱེད་ལ་གཉིས་ཡོད་རེད། འདི་བྲིས་མི་དགོས་པ་བྱས། ཁྱེད་ལ་ཀློག་གི་རེད་བ། ཀློག་ཚར་ནས་ནང་ལས་ནང་ལ་བསྐུར་ཡོང་གི་འདི་ཁྱེད་རང་ཚོས་བྲིས་ཡ་རེད། རེད་བ། ད་ད་སློབ་ཕྲུག་ཚང་མ་ཡག་པོ་གསན་ཡ་ད། ཐེངས་མ་ཁྱེད་ལ་ཐེངས་མ་གཅིག་གཅིག་མ་ཀློག་ཡ་དུས་ཚོད་ལབ་ལོ། ང་ནང་ལས་སྒོ་ཕྱེ་ཐུབ་མི་འདུག་འོ་འདི་ཁྱེད་ལ་གཞུག་ནས་བསླབ་དགོས་ར། དང་པོ་ཡིན་ན་ང་ཚོ་འདི་བྱེད་ཀྱི་ཡིན་ད། ད་དང་པོ་དེ་ད་ད་ལྟ་ཁྱེད་ལ་གི་འདི་བཅུག་ད་ལྟ་བསླབ་ཚར་ཡོད་མ་རེད། རྐང་གཉིས་ཡོད་ར། འདི་ཀློག་ཡ་དེ་ཀློག་གི་རེད། སློབ་ཕྲུག་ཚང་མ་དོ་སྣང་བྱས་དེ་ཡ་ད་ཁྱེད་སུ་གཅིག་བྲིས་དགོས་མ་རེད། བྲིས་ཡ་དེ་ནང་ལས་འགྲིག་གི་རེད་ར་བ། ནང་ལས་ཁ་ཕྱེ་སྟངས་ཤིག་ཁྱེད་ལ་བསླབ་གི་རེད་ད། ད་ང་འདི་བཅུག་འདི་གཉིས་ཡོད་རེད། སློབ་ཕྲུག་ཚང་མ་འདི་གནང་རོགས་གནང་ར་བ། འོ་ཡ། ད་སློབ་ཕྲུག་ཚང་མ་གི་འདི་བྱེད་དགོས་རེད་ད། དོ་སྣང་གནང་དགོས་རེད་ད། ལགས་སོ། ད་འདི་ཚར་སོང་བ། སྐར་མ་གཅིག་གོ། ག་རེ། འོ་ལགས་སོ། འོ་ད་འདི་སློབ་ཕྲུག་ཚང་མས་ཉན་རོགས་གནང་ར་བ། ད་འདི་ཚར་བ་བྱས། རྣ་བ་ཚར་བ་བྱས། ད་འདི་ཡིན་ད་དེ། འདི་ག་རེ། ཤིང་སྡོང་བྱས། ཤིང་སྡོང་གི་རྩ་བ། ར་ཙ་བཏགས་རྩ་བ། རྩ་བ་དེ། ར་ཙ་བཏགས་རྩ་ཟེར་ན་ང་ཚོ་ཡང་ར་མགོ་12་ན་གཅིག་རེད་བ། ར་ཙ་བཏགས་རྩ་བ་རྩ་བ། ད་ཤིང་སྡོང་གི་ཤིང་སྡོང་རེད། རྩ་དེ་ཚང་རྩ་རེད། ཚང་མ་རྩ་བ་ཡོད་རེད་བ། ད་དེ། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ། ད་ན་རོ་དོ་ང་སྡོང་། ལ། ར་ཙ་བཏགས་རྩ་བ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ད་ལྟ་སློབ་ཕྲུག་སུ་གཅིག་བྲིས་མི་དགོས། སློབ་ཕྲུག་སུ་གཅིག་བྲིས་མི་དགོས། ཁྱེད་ལ་ཉན་ཡ་རེད། སུ་གཅིག་བྲིས་མི་དགོས། བྲིས་ཡ་དེ་ནང་ལས་ཆགས་ཀྱི་རེད། རེད་བ། ཤིང་སྡོང་ལ་རྩ་བ་མང་པོ་ཡོད་པ་རེད། ད་འདི་ཁྱེད་ཚོ་ཀློག་དེབ་ནང་ད་ག་རང་རི་མོ་ད་ག་རང་ཡོད་རེད། ད་འདི་ཤིང་སྡོང་འདི་གང་འདི་ཤིང་སྡོང་སྐྱེས་འགྲོ་གི་རེད་ད། ད་ཤིང་སྡོང་དེ་ས་འོག་ལ་འདུག་ལྟ་བས་ན། ས་འདུག་སྔོག་ལྟ་བས་ན་རྩ་བ་ཡོད་རེད་བ། རྩ་བ་འདི་ག་རེ་རེད། ཁོ་ཆུ་དང་རེད་བ། རྩ་བ་ཤིང་སྡོང་རིང་པོ་ཡོད་ན་རྩ་བ་དེ་རིང་པོ་ས་བར་ཐག་རིང་པོ་ཡོད་རེད། རིང་པོ་ཡོད་རེད། ཨེ་ནས་རྩ་བ་དེ་ཚོ་གི་ཆུ་ལེན་གི་ཡོད་རེད། རྩ་བ་དེ་གི་ཤིང་སྡོང་ཡག་པོ་འཇུ་གི་ཡོད་རེད་བ། བྱེད་སྟངས་ག་རེ་ཟེར་ན། ཤིང་སྡོང་ལ་ རྩ་བ་མང་པོ་ཡོད་རེད། ག་དེ་ན་ཤིང་སྡོང་ཆེན་པོ་ཡོད་ན་རྩ་བ་མང་པོ་ཆགས་ཀྱི་རེད་བ། ད་རྩྭ་ཆུང་ཆུང་ཡིན་ན་རྩ་བ་གཉིས་གཉིས་མ་གཏོགས་ཡོད་མ་རེད་བ། འོ་ད་དེ་འདྲ་ཡོད་རེད། བྱས་ཙང་ར་ཙ་བཏགས་རྩ་བ་རྩ་བ་འདི་ཤིང་སྡོང་ལ་རྩ་བ་མང་པོ་ཡོད་རེད་གཅིག་བྱས། རེད་བ། ད་འདི་ཁྱེད་ཚོ་བྲིས་ཡ་གཅིག་གཅིག་ག་ལ་བསྐུར་གི་རེད་ད། ད་གཉིས་པ་འདི་འདི་སེམས་ཅན་འདི་མིང་ག་རེ་ཟེར་ན་རྨ་བྱ་ཟེར་གི་རེད། རྨ་བྱ། ང་ཚོ་རྨ་བྱ་ལབ་ཀྱི་རེད། རྨ་བྱ། ར་མ་བཏགས་རྨ། བ་ཡ་བཏགས་བྱ། ད་འདི་ང་ཚོ་འདི་སེམས་ཅན་གཅིག་གི་མིང་རེད་བ། རྨ་བྱ། ད་ཁྱེད་ཚོ་ལུང་པའི་སྐད་ནང་ག་རེ་ཁྱེད་ཚོ་པཱ་ལགས་ཨ་མ་ལགས་བྲིས་ཏེ་བྱེད་རོགས་གནང་། འདི་སེམས་ཅན་དེ་རེད་བ། ད་རྒྱ་གར་ནང་ལ་མང་པོ་ཡོད་རེད། ད་འདི་རྨ་བྱ་ཟེར་འདི་ད་རྨ་བྱ་འདི་ཡིན་ད། ར་མ་བཏགས་རྨ། བ་ཡ་བཏགས་བྱ། རྨ་བྱ་བྱས། འའོ་ད་གི་གུ་དི། འ་གི་གུ་འི། འདི་ཡིས། ས་ག་བཏགས་སྒ། ག་ར་བཏགས་གྲ་ན་རོ་གྲོ། མའོ་ཛ་འགྲེང་བུ་ཛེ་ས་མཛེས། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་འདུག་རྨ་བྱ་འདི་ཡི་སྒྲོ་མཛེས་པོ་འདུག་ཟེར་ར། ད་རྨ་བྱ་ཟེར་ན་སེམས་ཅན་དེ་སེམས་ཅན་དེ་གི་སྒྲོ་མཛེས་པོ་འདུག་སྒྲོ་ཟེར་ན་ག་རེ་ཟེར་ན་སྒྲོ་ཟེར་ན་དེ་འདིར་དེ། སེམས་ཅན་དེ་གི་དེ་འདི་བ་ཞིག་འདུག་བ། འོ་ད་འདི་བྱ་བྱ་གཞན་པ་དང་མ་འདྲ་བ་འདི་འདི་གྲུབ་འདི་བ་སྐད་ལ་རྟགས་རྒྱག་གི་འདུག་བ། འོ་འདི་སེམས་ཅན་རྨ་བྱ་ལ་སྙིང་རྗེ་པོ་དཔེ་ཡོད་རེད། ད་ཁོ་རང་གི་གུར་སྦུག་ན་ར་སྙིང་རྗེ་མོ་བསྟན་རེད་བ། དཔེ་སྙིང་རྗེ་པོ་ཆགས་ཡོད་རེད། འོ་ད་འདི་འདུག་ཟེར་བ། རྨ་བྱ་ལ་རྨ་བྱ་དེ་གི་སྒྲོ་འདི་སྙིང་རྗེ་པོ་དཔེ་འདུག་ཟེར་ར། ད་འདི་ག་རེ་ཆགས་ཆགས་དཔེར་ན་འདི་སེམས་ཅན་རྨ་བྱ་རེད་ཟེར་ག་རེ་འགྲིག་གི་རེད། ཡིན་ད་ལྟ་འདི་རྨ་བྱ་འདི་ཡི་སྒྲོ་མཛེས་པོ་འདུག་ཟེར། འོ་འདི་རེད། ད་སློབ་ཕྲུག་ཚོ་འདི་ཆགས་བསྡད་ཡོད་རེད། ད་རིང་འདི་གཉིས་རེད་བ། གང་འདི་དང་རེད་བ། གཉིས་བྲིས་ཡ་ཡོད་རེད། རྩ་བ་འདི་དང་འདི་གཉིས་འདི་བྲིས་ཡ་ལྷག་ཡོད་རེད། འདི་ཁྱེད་ཚོ་ནང་ལས་བསྐུར་གི་རེད། རེད་བ། ད་འདི་མཉམ་དུ་ལ་ནང་ལས་ག་རེ་ཟེར་ན་འདིར་ད་དེ། ནང་ལས་གཅིག་ག་རེ། དང་པོ་ནང་ལས་གཅིག་འདི་ར་མགོ་12་ག་རེ་ག་རེ་རེད་འདི་བྲིས་ཡ་བྱས། ར་ག་བཏགས་རྒ་ར་ག་འདི་ཚང་མ་བྲིས་ཡ་བྱས། གཉིས་པ་འདི་འདི་ཚང་མ་མིང་བྲིས་ཡ་རེད། ད་ཁྱེད་ཚོ་རི་མོ་བྲིས་དགོས་མ་རེད། དང་པོ་འདི་ག་རེ་ཡིན་པ་མིང་བྲིས་ཡ་རེད། དང་པོ་ཨེ་ནས་འདི་རྨ་བྱ། གཉིས་པ་འདི་ག་རེ་རྟ། ར་ཏ་བཏགས་རྟ་རེད་བ། གསུམ་པ་འདི་ར་ང་བཏགས་རྔ་རེད་བ། བཞི་པ་འདི་རྩ་བ། ལྔ་པ་འདི་རྣ་བ་རེད་བ། ར་ན་རྣ་བ། འོ་ད་འདི་བྲིས་ཡ་རེད། འདི་སྒང་ལ་ད་ལྟ་འདི་བྲིས་ཡ་བསྐུར་གི་རེད། འོ་ད་འདི་འདུག་སེ་བྱེད་ཀྱི་རེད། འོ་ད་ད་རིང་བསླབ་ཡ་འདི་ཚར་བ་ཡིན། བསླབ་པ་འདུག་ཚུར་དེ་གསན་རོགས་གནང་། དེ་བསླབ་ཡ་ཁྱེད་ཚོ་ནང་ལས་ད་ལྟ་ངས་བསྐུར་ཡ་ད་ལྟ་ཅིག་ཞུ་བ།